དེ་ཚོ་加油。加油。ཁྲག་གོ་ཟླ་བ་བེ་ཚང་ལ། ང་ཁྲག་ཤོག་གོ། ཀ་བ་ལ་དང་ཅུ་པ་ལ་སོགས། གྲོགས་པོ་རྣམ་པ། བེ་ཚང་ཁྲག་ཚོ་ཡ་རེད་ད། གྲོགས་ཁྲག་ཚོ་རེད་ངོ་མ། ཁམས་བཟང་། ཁྱེད་བཟོ་འདུག་ཨ་ན་ཐེར་ཐོ་བཟོ་དེ་དོ་ལ། དེ་ཁྱོད་ང་ཁོ་ལས་མེད་བཟོ་ཆོག་བཟོ་ཆོག་ཁྱེད་བཟོ་རྒྱུ། ཁྱོད་ཀྱི་མཉམ་པོ་ད་རྒན་ཁྱོད་མཉམ་པོ་ད་ང་ཡིན་ན་སློབ་སྦྱོང་བཟོ་ད་ནི་ཁྱོད་མཉམ་པོ་ཁྲིད་རུ་བཟོ་བཟང་ད་ཁྲིད་ཡིན། མ་འོངས་པ་ལ་ཚོང་ལས་ལས་ནས། རྒན་ཁྱོད་སློབ་སྦྱོང་བཟོ་ད་ང་ཡིན་ན་ཚོང་ལ་ཡིན་ན་དགའ་པོ་ར་འོ་ད་ནི་མི་ཅི་ད་ད་རྒན་ཁྱོད་འདྲ་པོ་འདྲ་ད་ཚོ་ད་ང་ཡིན་ན་ཨ་ན་ཁ་ཉིན་རྒན་ཁྱོད་ཙིག་ཐོག་ད་དྲན་དེ་ངོ་མ་གི་ཡིན་ན་ཨ་ན་ལྷ་ས་ལ་ཙེ་འོང་ལེ་རྒན་ཁྱོད་ཡིན་ན་ཐོག་དངོས་པོ་ཐོག་གི་རེད་མ་དེ་ལ་ཆེན། དེ་ནས་དེ་འདྲ་རེད་འདུག་དུས། དེ་རིང་ན་ཐུག་ལ་ཕར་ཚུར་ལེན་ཡོང་ལེ་གི། ཁྱེད་ཁྱོད་མཉམ་པོ་སློབ་སྦྱོང་བཟོ་ཁྱོད་མཉམ་པོ་ལ་འགྲོ་རྒྱུ་གི་ན་ང་ཡིན་ན་མི་ཚེ་གཅིག་གི་ནང་ནས་ད་རེ་བ་ཆེ་ཤོས་རོགས་གི། དེ་འདྲ་ར་བཟོ་ད་མི་ཅི་ད་འདྲ་ད་འདྲ་བཟོ་ད་དེ་ནས་ཡིན་ན་འདྲ་དེ་ལས་ད་མ་ཡིན་པ། ཁྱེད་མཉམ་པོ་ལ་ད་སློབ་སྦྱོང་བཟོ་ནས་ཨོ་ཨོ་དཀའ་ལས་རྒྱག་ལ་གཉིས་ལ་བརྟེན་ནས་འགྲོ་གི་ད་བཟང་རྒན་ཁྱོད་ལ་དེ་འདྲ་ཚོ་རེ་བ་དང་འབོད་སྐུལ་ང་གི་ད་དེ་ཡིན་ཚོ། ད་ལ་ཁོ་རེ་ཆ་རྫོགས་གི་རེད་འོ་དེ་ནས་ཆ་རྫོགས་གི་ད་ཡིན་ཡིན་ཤི་སོང་། ཡི་གེ་ཏིས་ཤི་ལ། རྒྱ་ཡིག་ཤི། རྒྱ་ཡིག་ཏིས་ཤི། ད་རྫོགས་གི་ད་ད་ལྟ་ང་ཚོ་ཨ་རོ་བུ་པ་སང་འགྲོ་ན་ད་བོད་ལྗོངས་ཁ་བོ་ལ་ཕལ་ཆེར་མི་ཚར་རོགས་ཚར་རེད། དེ་ནས་ཁྱེད་ཚོ་གི་དང་ད་ང་ཚོ་གི་ཨ་རོ་བོ་པ་ཚང་གི་ཁྱེད་ཚོ་གི་དང་ལས་ཀ་ད་ལྟ་ལས་འདུག་ས་གཙོ་བོ་དེ་ཁོ་ཕར་སི་ཁྲོན་མཛེས་ལས་འགྲོ་ཀན་སུའུ་ཆིང་ཧའེ་དེ་རེད། དེ་ཡིན་ན་རེད་རེད་ཚར་རེད། དེ་ནས་ཁོ་རྒྱ་ཡིག་རྒྱ་སྐད་དེ་མ་ཤེས་ཚུལ་དུ་ལས་ཡོང་འཇོག་ནི་མ་རེད་ཡོ། རེད་རེད་ལ་རེད། རྒྱ་ཡིག་རྒྱ་སྐད་ཤེས་ལ། རྒྱ་སྐད་ཤེས་དུས་སློབ་གྲྭ་ག་ནས་སོང་ནས། སློབ་གྲྭ་དེ་ཆབ་མདོ་ཀོ་ཀྲུང་མར་གི་སོང་ནས། ཁ་ལོ་ཆུ་ཡ་ཡོད། ཨའོ། ཁ་ལོ་ཆུ་ཡ་ཡོད། ཁ་ལོ་ལང་ཤར་རྫོ་ལེ། ལང་ཤར་འོ། ཡ་ཡ་ད་ངས་ཆོག་རེད་འདི་བཏང་ཨ། ཡ་ཡ་ཤ་ཉེ་ངོ་མ་ཚེ་ནི་ལོ་ད་ང་ཡི་ངོ་མ་གི་མི་ཚེ་འདི་ནོ་རེ་བ་ད་ཆོག་གི་ཉ་པུ་སྐྱེ་གཏོང་གི་ང་གི་ཁ་རུ་ད་ག་ད་དགོས་ས་མིན་ནོ། ཨའོ་གི། ད་ལོ་ལྟ་དགོས་ས་མིན་ནོ། རྒྱ་ལོ་ལྟ་དགོས། ད་ནི་ང་གི་ཕ་མ་དང་སྤུན་མཆེད་ཚང་མ་གི་ད་ཁྱོད་མཉམ་པོ་འགྲོ་རྒྱུ་གི་ན་དེ་ནས་མཉམ་པོ་རེད་སོང་ན་ནོ་ད་མི་ད་ཙོ་ད། ད་ནི་ང་ཡིན་ན་ཨ་ན་ཉི་མ། ནི་ན་མོ་ཨ་ཉོ་དེ་མིན་ནོ་ཆང་ལ། ན་མོ་ཨ་ཉོ་འོ་རིག་གི། དེ་ནི་ཁྱོད་འགྲོ་འགྲོ་ཆུ་པིང་ཨ་ལྟ་འགྲོ་རི་དང་། ཅུང་མ་དེ་ནས་ང་ར་ན་ཁྱོད་མཉམ་པོ་འགྲོ་རྒྱུ་གི་ན་དེ་ནས་ན་མོ་ཨ་ཉོ་ཁོ་ག་ལེ་ག་ལེ། སྐྱོན་གྱི་མ་ལེ་ད་ཁྱོད་མཉམ་པོ་འགྲོ་རྒྱུ་གི་ན་དེ་འདྲ་འདྲ་འགྲོ་དེ། ན་མོ་ཨ་ཉོ་ག་ལེ་ག་ལེ་ཅོ་རྫོང་གི། ཡ་ཡ་ད་ངས་ཆོག་གི་ད་གི་ད་གི་བཟོ་ཁོ་རེ། ལགས་སོ་ལགས་སོ་རྒན་ལགས། ངོ་མ་གི་ཆོག་ར་དེ་འདྲ་ཁ་ཁ་ཤ་ཀ་འགྲོ་ཨ། རེད་རེད་ཁྱ་ད་ད་ང་ར་ཟིན་ན་ཆོག་འདྲ་ད་ཅི་ད་ཡིན་ན་སེམས་ནང་ལ་སྐད་ཆ་མང་པོ་ཙིག་ད་བཤད་རྒྱུ་འདྲ་དང་ད་དེ་ནས་ཁ་ཉིན་ཅིག་རྒན་ཅིག་ཙིག་ཐོག་གི་ད་དྲན་འདུག་ད་དེ་ནས་ནང་མ་ནང་ཡིན་ན་ཐུག་རྒྱུ་ར་རེད་མ་དེ་ང་ཡིན་ན་ཉི་མ་ད་དེ་རིང་དོ། 28ཚེ་ཡིན་ན་ལྷ་ས་གོག་དེ་ལེན་ཁོ་རྒན་ཆོག་ཁ་ཉིན་ཆོག་ནང་མ་ནང་བཙལ་ད་འོ། དེ་ནས་དེ་ན་དེ་འགྲོ་གི་ད་ཙང་དེ་ན་ན་ཨང་ཁ་ཐུག་ད་ཡོད་སོང་ན་ཡ་སྟབས་མ་བདེ་པ་ན་ཨེ་ཡོང་གི་དེ་ན་མི་མོ་ལེན་དོ་འགྲོ་རྒྱུ་རེད་མ་ཐུག་དེ་ངས་ཁ་རོག་སྐད་ཆ་བཤད་དོ་ལ་མེད། དེ་ནས་ཆོག་ན་གོ་ནས་ཉི་མ་དེ་འདྲ་རེད། དེ་ནས་ཆོག་ཤ་ཉེ་ལ་ངས་ད་རེས་མང་པོ་སྐད་ཆ་མང་པོ་བྱས། དེ་ནས་ཆུ་བཟང་ཁོང་གི་ལ་ཁྱེད་ལ་ཡ་ཚིག་བཟོ་རོགས་གྱིས་ཟེར་སྐད་ཆ་མང་པོ་བཤད་ལེ་ཡིན་ན་ཁོང་ཚོ་ན་ཨོ་སྟབས་བདེ་པོ་རེད་མ་གཏོགས་ནི་ཡ་བཙོང་དུས་བཙོང་མི་ཕོད་འདྲ་འོང་དུ་ཞིག་ད་ཚང་ད་ད་ད་ཁོང་ང་ཆོག་ངོ་མ་འདི་ན་འཇའ་རེད་ངོ་མ་གི། མི་དངོས་པོ་དེ་འདྲ་རོགས། ཁྱོད་དེ་མ་ཁོང་པའི་ཧྲ་ཁོང་ཡི་པོ་137ལོ་ཨ། 137ལོ་ཡི་ཁྱང་དུ་ཁོང་པའི་ཁ་ལ། དེ་དཀའ་ལས་ནི་ཅི་ཡིན་ན་རྒྱག་ཐུབ། ད་ནི་རྒྱ་ཡིག་རྒྱག་གི་ཡིན་ན་པ་ལ་པག་ཚོད་འདྲ་སྲིད། དེ་ནི་ཚོང་མ་འོངས་པ་ལ་མི་ལ་ཞབས་ཞུ་འགྲོ། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཁ་ལ་འགྲོ། ཁ་ལ་འགྲོ། ཤོག་མོ་དེ་ལང་འགྲོ། ག་སོང་ས་བཀྲ་ཤིས་ག་དེ་སོང་གང་འགྲོ། ཡ་སོང་སོང་ད་ག་ཡིན་ནོ་ལེ། བཀའ་དྲིན་ཆེ། ཁྱེད་ཀ་ཁྱེད་དང་འགྲོ་བ་ཤོག་ཨ། ཁྱོད་ད་ཅི་མ་གི་ནོ། ཅི་མ་ཙི་ལ་ཅི་མ་ཙི་བཀའ་དྲིན་ཆེ། དམ་པ་འགྲོ་ད་ཁྱོད་ངོས་ཁོང་དུ་མ་ད་ནི་ཡ། ཡ་སོང་སོང་འཇོག་ཤ། ཁ་ལ་འགྲོ། ཁ་ལ་འགྲོ་བ་ཤོག་ཨོ། ཡ་ཡ། ཨ་ཅེ། ཚོང་རྒྱག་འགྲོ་འདུག་ནོ། ད་ངས་ཁྱོད་ཚོ་ཅ་ལག་ཉོ་བར་དེ་རེད། སྒོར་མོ་ཏོག་གི་ཅ་ལག་འོ་ན། སྒོར་མོ་ག་ཚད་ཅ་ལག་ཕ་ཡི་ག་ནི། ཕ་ཡི་འཇོམ་མདའ། འཇོམ་མདའ་རྫོང་གི་སྒོར་མོ་ཚང་བ་རེད་ད་ལེ། གཅིག་གཉིས་གསུམ། ཡ་རྩིས་ལོག་རྒྱག་ལེ་རྩིས་ལོག་རྒྱག་གི་ད། ཆ་ཚང་ད་ཆ་ཚང་ད་ད་འོ་ཟེར་གྱི། གཅིག་རྩིས་ལོག་རྒྱག་གི་ཀྱི་ལྔ་ད་ལེ་དེ་ལྔ་ད་ལེ། ལྔ་10་གཅིག་རྩིས་ལོག་རྒྱག་དེ་10་རྩིས་ལོག་རྒྱག་ཁ་ཆོས་30་རྩིས་ལོག་རྒྱག་པ། ཡ་དེ་10་རྩིས་ལོག་རྒྱག་པ། ཡ་དེ་ལྔ་རེད་ད་ལེ། 10་རྩིས་ལོག་རྒྱག་པ། ཕལ་ཆེར་50་འོ་ས་རེད་མ་རེད། རེ་རེ་སྒོར་མོ་ག་ཚད་རེད། རེ་རེ་ལྔ་རེད། དེ་ལ་བརྒྱད། དེ་ལ་ལྔ། དེ་ཚོ་ལ་དྲུག་རེད། དེ་ལ་ལྔ། ཅི་སང་ཅི་བརྒྱབ་ར་ང་རྩིས་ལོག་ཕོག་མི་འདུག་དྲུག་རེ་རེད། ཡ་དྲུག་ལ་50་རེད་ནོ། ཡ་རེད་མི་འདུག 300་རེད་དམ་ད། དེ་རེད་ཕ་ཡི་གཅིག་པ་རྒྱབ་སྐྱོར་བའི་སྐོར་ཅི་རེད་གཞན་ངས་ཁྱོད་600་སྤྲད་འོ། ཡ་སྤྲད་དོ། ལས་ཅན་གྱི་གྲབས་ཅན་གྱི་མི་སྣ་འོང་ན་དོ་ང་ཚོ་གི་ཚོགས་པ་ནང་ན་ཞུགས་རྒྱུ་ནི་ཡག་པོ་འོ་ས་རེད་ཟེར་གོ། ང་ཚོ་གི་ཚོགས་པ་ནང་ན་འཛུལ་བསྡད་མཁན་དེ་ཚོ་ཁྱེད་ཚོ་གི་དོ་ཁོ་ངོ་མ་དངོས་པོ་ལ་ཁྱེད་ཚོ་གི་དོ་ལས་ཀ་ལས་ཐུབ་མཁན་དང་ཁོ་སྐད་ཆ་བཤད་ཕོད་མཁན་སེམས་ནས་དྲན་ཕོད་མཁན་གྱི་མི་སྣ་མ་གཏོགས་ཁྱེད་ཚོ་ཁ་གི་རྐྱང་རྐྱང་བཤད། ལས་ཀ་མི་ལས་མཁན་མི་སྣ་དེ་ར་རྩ་བ་ཉིད་ནས་ལ་ཅི་མེད་ཆ་ནས་སོ། དེ་ཡིན་དུས་ཁྱེད་ཚོ་གི་དོ་ཁྱེད་རྣམ་པ་ཁོ་ང་གི་འཛུལ་ཞུགས་འཛུལ་མེད་འཛུལ་རུང་འཛུལ་མེད་ཨ། ཚང་མ་ལ་ཁྱེད་ཚོ་དོ་ཕན་ནི་ང་གི་ཚོང་ལས་ཀྱི་གར་སྟེགས་ཆེན་མོ་དེ་འཛོམས་འོ། གང་ལྟར་ཀྱང་དེ་ནང་ན་འཛུལ་འོང་མཁན་མི་སྣ་དེ་ཚོ་ལ་ཁྱེད་བོད་མདོ་དབུས་ཁམས་གསུམ་གྱི་མི་སྣ། ཡུལ་ཚོ་རེ་རེ་ས་གྲོང་ཚོ་རེ་རེ་ས་རྫོང་ཁག་རེ་རེ་ས་གི་མི་སྣ་ལ་ཅི་མེད། དེ་ཡིན་དུས་གང་ལྟར་ཀྱང་ཁྱེད་རྣམ་པ་ལ་ངས་ད་ར་ཞུ་ལན་གནང་གི་ཡིན་གོ། ཚོགས་པ་ནང་ན་འཛུལ་ཞུགས་དེ་ནས་ང་གི་ཨོ་ཡ་ང་ཚོ་གི་གར་སྟེགས་ཁ་དང་འཛུལ་ལེན་འཛུལ་ལོག་དང་པོ་གཉིས་པ་གསུམ་པ་དེ་ངས་ཁྱེད་རྣམ་པ་ལ་ཞུ་འོང་འགྲོ་གི། ཚོགས་པ་ནང་ན་འཛུལ་ཤེས་མི་ལྟ་ནོ། ཨ་ཤ་ནས་སོ་འཛུལ་ཤེས་མི་ལྟ་ནོ་མི་ལྟ་འཛུལ་ཞུགས་ང་གི་འཛུལ་ལེན་འཛུལ་ལོག་གླུ་ཨ་ལ་ལ་མོ་ཨ་ལ་ལེ་ནི་ཡ། ཐ་ལ་ཡང་ངི་གང་གི་ལུ་རི་ལྷ་ཡ་མཆོད་རྣམ་ཐར་དཀར་རོ་སོ་མཆོད་དུ་ཡ། ས་འདི་འདྲ་ས་ངོ་མ་ཤེས་རེ་ན་ཡ། ཐང་དམར་པོ། གཅིག་དེ་ལུང་། རང་ལོ་ཤི་གི་པས། ཤི་མེད། ཤི་མེད་པས། རང་སྤུ་གུ་ཡོད་པས། ཡོད། ཁྱོད་ན་ཁོ་ཚོ་བླུག་རོགས་ཟེར་ན་ཤི་གི་རེད་པ། གསུང་གི་རེད། ཡ་ངས་རང་ལ་ཕར་ཉོ་དགོས་ས་པ། དེ་རང་ཡ་ཁྱི་གི་ཡི་ལོག་དོ། ལེགས། དེ་包装去的。 ལེགས། ཡ་直播ཚུར་གཏོང་ན་ཁོ། 兄弟们，你们在这个位置点关注啊。 我早就关注了。 等一下啊，等一下，在这个位置。哦，点关注，红色的变黄色啊，དམར་པོ་དེ་སེར་པོ་རྒྱག་ཤོག་ད། ངས་དེ་ཁ་པར་དེ་སྤྲད་གོ། 兄弟们啊，这个可以，这个手机可以发吗？ 可以发。 我送给直播间的，你发有这吗？我位置给你，你发出去啊。ཡ། ཡ་གྲོགས་པོ་ཚོ། ཁྱེད་ཚོ་关注མ་རྒྱག་དོ་关注རྒྱབ་ཤོག་ཨ། 关注བརྒྱབ་ཚར་སོང་ན་ངས་སྤྲད་གོ་ཨ། གྲོགས་པོ་ཚོ་འགྲིག་གི་རེད་བ། 关注མ་རྒྱག་དོ་མགྱོགས་མགྱོགས་关注རྒྱབ་ཨ། 关注བརྒྱབ་ཚར་སོང་ན་ཀྲུག་ཀྲུག་ཀྲུག་རྒྱབ་ད། དེ་བ་ལ་关注之后扣一波666ཨ། གྲོགས་པོ་ཚོ། ཡ་བོ་ལ་དེ་ཁ་པར་དེ་ག་བ་རེད། དེ་ལྟ་ཡི་དུ་མི་འདུག་ཨེ། མ་རེད་བེ་མོ་ཅེ་དེ་མའོ་སུ་རེད་ཟེར། 1000། སྒོར་མོ་1000། སྒོར་མོ་1000ཉུང་དྲགས་མ་རེད་པས། ཡ་ང་སྒོར་མོ་2000གི་ངས་སྒོར་མོ་2000སྤྲད་གོ། ཨོ། དེ་ལྐུགས་པ་ཡག་པོ་ལྟ་རོགས་གྱིས་ཨོ། ད་རང་ལོ་ཆེན་པོ་འདྲ་རེད་འདུག་བ། དེ་ང་ཚོ་དེ་རིང་ཐོག་ཚོད་རྗེས་མ་ཐུག་གི་མ་རེད་ཨོ། ང་སྒོར་མོ་2000ཅིག་ཡ་ད། ངས་ཁུག་མ་ཕར་རྒྱག་ཡོང་གི་ལ། རང་ཁ་པར་ཡོད་ཀྱི་མ་རེད་ཨོ། ཁ་པར་མེད་ལ། ཁ་པར་མེད་ལ། ཁ་པར་མེད། མེད། ང་ཚོང་པ་ཡིན། ཚོང་རྒྱག་མཁན། ང་མིང་ལ་པད་མ་དབང་ཆེན་ཟེར་གི་ཡོད། ང་ཆབ་མདོ་རི་བོ་ཆེ་ནས་ཡིན། ཕ་ཡུལ། ཚོང་རྒྱག་མཁན་ཡིན། ཧ་གོ་སོང་བ་རྒན་ལགས། ཧ་གོ་སོང་། དེ་ང་མིང་མཚན་ཉིད་ལ་གློ་ཁོག་ནང་དངུལ་ཡོད་པ། གཉིད་ཁུག་མི་འདུག་མ་བཏང་མ་བཞག་ནས། རྩེད་མོ་ཡིན། དེ་ང་དངུལ་མང་པོ་འདྲ་མེད། དེ་ངའི་སེམས་པའི་ཚབ་ཏུ་དེ་སྒོར་མོ་2000་ཅིག་ཡོད། རང་ཁ་ལག་ཟ་ཅིག་ཅིག་ཨོ། ཡ་ཡ། ཡ་ཨོ། ང་དེ་ཚོ་རང་ཚོ་ཉན་ཟིན་དུ་ཇོ་བོ་རིན་པོ། ཁོ་མི་ཚང་མ་ལ་ཁོ་རྐང་པ་འོ་ལོང་འདྲ་འདྲ་རེད། ཁོ་ལག་པ་འོ་ལོང་འདྲ་འདྲ་རེད། དེ་ག་འདྲ་བཟོ་རྒྱུ་ཚོ་སྐྱོ་རེད་ཤེས། ངོ་ཚ་ཤེས། ལོ་ཆུང་བ་ཚོ་འགྲོ་རྒྱུ་འོ་མ་ཅིག་གི་དེ་འདྲ་ག་འགྲོ་རྒྱུ་རེད། ད་ཡ་ཁོ་ཕ་ཅི་ཡོང་དུས་ནི་རྐང་པ་ཆག་ལག་པ་ཆག་མེད་དེ་དང་ནི་ཤ་ཚ་ཤེས། ཇོ་བོ་རིན་པོ་སྐྲག་དགོས་རེད་ལ། དབང་པོ་སྐྱོན་ཅན། དབང་པོ་སྐྱོན་ཅན་ན་དབང་པོ་སྐྱོན་ཅན་ཐོག་ནི་ཤ་ཚ་མི་རེད། དེ་མ་གཏོགས་རང་ཚ་དྲི་མི་དེ་ཚོ་ཁྱིམ་ཚང་རེད་འདུག་ཁྱིམ་ཚང་། ཁྱོད་ཀྱི་འོ་ལ་མ་རེད་ཨ་ཤ་ཉེ་སོང་། ད་དུང་ལོ་ཆུང་བ་ཐམས་ཅད་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་དགོས་རེད། བྱིས་པ་ཕ་བཟང་པོ་སོང་དཀའ་ལས་དེ་རྒྱག་དགོས་རེད། རྒྱུ་མཚན་ཆི་རེད་ཟེར་ན་ཆི་བཟོ་དགོས་དང་། ད་དཔེར་ན་ཆི་བཟོ་དགོས་ལ། ད་ང་ཁང་པ་ཡོད་ཚ་རླངས་འཁོར་ཡོད་ཚ་དུས་ད་དུང་ང་གི་སྒོར་མོ་རེ་ཆི་གསོག་དགོས་རེད་ཟེར་ན། ང་རང་ཉིད་ཉི་མ་གཅིག་ལ་ན་ལས་ཚ་ལས་འདྲ་རེད་ཡོང་ན། འོ་མི་ལ་ཁོ་ཟ་ནི་མི་དགོས་ལེ། མི་ལ་རེ་ནི་མི་དགོས་ལེ། སྒོར་མོ་འོ་ལེ། རང་ཉིད་ཀྱི་ཉེ་རིང་མཐོང་བསམ་རེ་ཕ་མ་ཡིན་ན་ཁྱེད་ན་ལས་རང་ཚ་ལས་འདྲ་རེད་ཡོང་ན། ཁོ་མི་ལ་ཟ་ནི་མི་དགོས་ལེ། མི་ལ་རེ་ནི་མི་དགོས་ལེ། དཔལ་འབྱོར་རེ་འོ་ཚ་རེ། དེ་ནས་ཆི་བཟོ་དགོས་ད། འོ་ད་ང་ཆི་དགའ་ཆི་ཅི། ཨ་རོ་བོད་པ། དེ་ཁར་བརྒྱུད་བཞིན་བརྒྱུད་བཞིན་ཡོང་གོ་ཡེ། ཨ་རོ་བོད་པ། ཤ་ཆར་གོ་ས་བཞིན་ས་བཞིན་ཡོང་གོ་ཡེ། ཨ་རོ་བོད་པ། ཇ་ཡི་མར་འཐུང་བཞིན་འཐུང་བཞིན་ཡོང་གོ་ཡེ། ཨ་རོ་བོད་པ། ཆང་ཆེན་ཕང་ལེན་བཞིན་ལེན་བཞིན་ཡོང་གོ་ཡེ། ཨ་རོ་བོད་པ། གཏམ་བཤད་དེ་བྲོ་ར་སྒུག་རེ་བྱེད། ཨ་རོ་ལ། གླུ་ལེན་རེ་ཞབས་ཏོག་རྒྱག་རེ་བྱེད། ཨ་རོ་ལ། གཏམ་བཤད་དེ་བྲོ་ར་སྒུག་རེ་བྱེད། ཨ་རོ་ལ། གླུ་ལེན་རེ་ཞབས་ཏོག་རྒྱག་རེ་བྱེད། ཨ་རོ་ལ། ཨ་རོ་བོད་པ། ཐང་ཐང་མེད་དུ་བཞིན་དུ་བཞིན་ཡོང་གོ་ཡེ། ཨ་རོ་བོད་པ། དབང་ལོ་མར་ཞིབ་བཞིན་ཞིབ་བཞིན་ཡོང་གོ་ཡེ། ཨ་རོ་བོད་པ། རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཚོ་ཨ་རོ་བོད་པ་སུ་ཡོད་སའི་ས་ཆ་འདི་ད་ལྷུན་རྩེ་རྫོང་ལ་ལུང་ཙི་ཞིང་ཟེར་བ་དེ་ར་འོ། དེ་ནས་ད་ངའི་རོགས་པ་ཕོ་གསར་ཕོ་ཕྲུག་ནི་ད་ང་ཚོ་དེ་ལྷོ་ཁ་ས་ཁོ་ར་ཨ་རོ་བོད་པ་སོང་ད་ཕོ་གསར་པ་རེད། ད་ལ་ཀ་ཀ་ལི་ཅིག་ད། ཨ་ལི་དང་མོ་ད། ད་དུས་ཅུང་འོ་མ་ཁོ་ར། ད་བུ་དོག་རི་རི་ཚེ་ཧྲོ་ཅི་དོག་སྒོ་བུ་ར་ཁྲེན་འགྲོ་སུ་སྒོ་ལི་རི། ད་ངོ་མི་ང་ཚེ་དེ་དུང་ཡིན། ཁོ་རྫོགས་རྒྱུ་དེ་ལྷོ་གླིང་ནང་ལ་དཀར་ཆག་དེ་ལ་དཀར་སེར་དམར་ལྗང་རི་དམར་གླིང་ཆུ་ལ་སྦོ་བ་དེ་ལ་ཕ་ཉེ་སྦོམ་ཁང་རེད། ད་ཁོ་དོན་འགྲུབ་དོན་འགྲུབ་རེད། ད་སྡུག་པ་ཅན་ཐོག་ན་ཐོག་ནང་སྡུག་པ་ཟེར་རྒྱུ་མ་མ་ན་སྒུག་གི་སྡུག་པ་ཅན་ཟེར་རྒྱུ་མ་ག་ལེ་ཡར་ལོང་འགྱོ་རེད། ག་ལེ་ད་ད་ཁ་ལ་རྒྱུ་འདུག་མ། ཡོ་ཡོ། འོ་ཡ་ལས་ཀ་སྒུག་སྒུག་ཅིག་ལུག་ཤོག་ཨ། ཡ་ཡ། འོ་ཡ། ཕོ་གསར་ཕོ་ཕྲུག་སྒུག་ཅིག་ཤོག་ཁ་པ་ཅང་བཀྲ་ཤིས། ཁ་པ་ཅང་བཀྲ་ཤིས། ཀར། པ་ཅང་བཀྲ་ཤིས་དུ་འབོད་དུ་གོ་དུ་ཅི་ད། ང་ནི་པ་ཅང་བཀྲ་ཤིས་དུ། རྫོ་རེད་དེ་ཡ་ཁར་པ་ཅང་བཀྲ་ཤིས་པ་ཅང་རྒོད་པོ་ང་ནི་པ་ཅང་རྒོད་པོ་དུ། ཨོ་ཡ་གྲོགས་པོ་རྣམ་པ་དེ་ནི་པ་ཅང་རྒོད་པོ་དང་པ་ཅང་བཀྲ་ཤིས་གཉིས་ད་དེ་རིང་ཡར་བཙོང་ས་ས་བཙོང་ས་ད་དེ་ནི་མཛེས་ལྗོངས་ཡག་པོ་འདི་ལ་མཐོང་ནས་ང་ཚོ་ཅི་བཤད་རྒྱུ་ཟེར་ན་ང་ཚོ་ཨ་རོ་བོད་པ་ཚང་གི་པ་ཅང་རྒོད་པོ་རེད་པ་ཅང་བཀྲ་ཤིས་ད་འདི་གཉིས་འདི་ནི་ལྕགས་རིའི་ནང་ལོགས་རེད། དེ་ནས་ད་པ་ཅང་རྒོད་པོ་འདི་ནི་གཟི་ཤུགས་ཆེ་རྒྱུ་དེ་བསམ་ཚུལ་བསམ། དེ་ནས་པ་ཅང་བཀྲ་ཤིས་འདི་ནི་གཉིས་ཚེག་བརྒྱད། དེ་ནས་ཁོ་སྔར་དང་ཞག་ཙི་མཛད་རྒྱུ་ལ་སོགས་པ་དབང་རྩ་བ་ཉིད་ནས་འོས་མ་རྫོགས་ཤིག་རེད་ལེ། དེ་འདྲ་བཟོ་ལེ་རེད། དེ་ནས་ང་ཚོ་ཨ་རོ་བོད་པ་ཚང་གི་ད་ཐོན་རྫས་འདི་དེ་ལ་ཚང་མ་གི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞུ་རྒྱུ། བཀྲ་ཤིས་བདེ་ལེགས། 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 དེ་རིང་གི་ངས་ཁྱེད་རྣམ་པ་ལ་བརྟག་དཔྱད་བྱས་ཡིན་ཟེར་གི་འདི་ང་ཚོ་ཨ་རོ་བོད་པ་ཚང་གི་སིལ་ཇ་ཁ་ནང་རེད་ཨ། ཁ་ཧྥེ་ཁ་ནང་བཟོ་འདུག་དེ་རེད། དེ་ནས་དེ་ཡིན་དུས་འདི་ཡིན་ན་དེ་སྔ་སྤྱི་ཚོགས་སུ་གཏོང་ནས་དྲན་མ་མྱོང་པ། འོ་ཡ་ཁྲོམ་ར་སོ་སོ་ནང་དུ་སླེབས་མ་མྱོང་པ། དེ་ནས་གཏོང་གི་ལྟ་བ་ཧ་ལས་པ་གི་གཟུགས་པོ་ལ་ཡང་གནོད་པ་ཆེན་པོ་མེད་མི་ཆེ། མངར་ཆུ་མེད་པ་ཞག་སུ་མེད་པ་རྫས་སྦྱོར་མེད་པ་ཅན་དེ་ནས་ཨ་རོ་བོད་པ་ཚང་གི་གསར་དུ་བསྒྲིགས་ཀྱི་དེ་འདྲ་ཞིག་གཏོང་གི་དེ་རེད། ལྷག་པར་དུ་འོ་ཡ་ཁྱེད་རྣམ་པ་བྲོ་བར་གྱི་རྒྱུན་ལས་ཀྱི་མི་དུས་གསུམ་མང་ས་རུ་ཅི་དང་། མ་ཟད་པར་དུ་དེ་ནི་ཚན་རྩལ་གཞན་མ་དེ་ཚོ་འོང་ཤེས་པར་ཅི་དང་། པད་མ་དབང་ཆེན་ད་ལྟ་དཔལ་ཡུལ་རྫོང་ལ་ཡང་སླེབས་རན་འདུག་ཨ། བྱ་བ་ལ་འགྲོ་བཀྲ་ཤིས་བདེ་ལེགས། ཁྲེབ་ཁྲེབ། འདི་ལྕགས་རི་ཅན་ལེ་ལོ་གི། འདི་ལྕགས་རི་ཅན་ཅན་ར་ཀ་ཀ། ཡ་བཀྲ་ཤིས་བདེ་ལེགས། ཁོང་ཉིད་དེ་ཚོ་གི་ཁོང་ཚོ་སོགས་ལ་འདི་འདྲ་བྱེད་ཀྱི་ཡིན་འོ་ཡ། ཁོང་ན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སང་དཔོན་པད་མ་དབང་ཆེན་དཔལ་ཡུལ་རྫོང་ནང་ལ་ཡོང་ཆེད་ཀྱི་གྲ་སྒྲིག་དེ་དེ་རིང་ཉི་མ་གང་ལ་བྱས་པ་ཡིན། ད་དུང་མུ་མཐུད་ནས་སང་ཉིན་ལ་བྱེད་རྩིས་ཡོད་ཨ། དེ་ནི་གྲ་སྒྲིག་གཙོ་བོ་དེ་ག་འདྲ་ཡིན་ཟེར་ན། ང་ཚོ་དེ་སྔ་ཨ་རོ་བོད་པ་ཚང་ལ་ཟེར་ནས་དན་བསྡད་པ་གི་དེ་ནི་ཐོན་རྫས་སྣེ་མོ་10་དེ་འོ་ཆ་ཚང་དཔལ་ཡུལ་རྫོང་ནང་གི་དེ་ལ་ཚོང་ཁང་ཆེ་བ་དང་ཆུང་བ་ཆ་ཚང་ནང་ལ་ཕར་བཀྲམ་ཐུབ་རྒྱུ་དེ་འོ་དེ་འདྲ་ཅིག་ཡིན། དེ་ནི་ལྷག་པར་དུ་དེ་རིང་ཡང་ཁ་སྣོན་རྒྱག་རྒྱུ་གི་དེ་ནི་ཐོན་རྫས་སྣེ་མོ་གཉིས་དེ་ག་འདྲ་ཡིན་ཟེར་ན། དེ་སྔ་སྤྱི་ཚོགས་ཀྱི་ཁྲོམ་ར་ཐོག་ལ་དན་མ་མྱོང་པ་འོ་ཡ་གསར་དུ་དན་པ་གི་དེ་ནི་ཚིག་ཇ་ཁོ་ན་སྣེ་མོ་གཉིས་དེ་དེ་ནི་དེ་རིང་དངོས་སུ་འགྲེམས་སྤེལ་བྱས་པ་ཡིན། དཔལ་ཡུལ་རྫོང་ནང་གི་ལ་ཚོང་ཁང་ཆེ་བ་ཆུང་བ་མང་པོ་ཅིག་ནང་ལ་ངས་དམ་བཅའ་གི་ཐོག་ཏུ་བཤམས་ཚར་བ་ཡིན། ད་དུང་མུ་མཐུད་ནས་འོ་ཡ་སང་ཉིན་དངོས་སུ་དེ་འདྲ་བཀྲམ་གྱི་ཡིན། དེ་ནི་ཁྱེད་རྣམ་པ་གི་ཡང་དེ་ཚོ་ངོ་ཤེས་པར་གྱིས། དོ་ཁུར་རེ་གྱིས་དང་། དེ་ནི་ཁྱེད་རྣམ་པ་གི་ངེས་པར་དུ་དེ་ལ་དན་བཟང་རེ་དང་། ཁྱེད་རྣམ་པ་ལ་ངེས་པར་དུ་འོ་ཡ་བྱ་དགའ་རེ་ཐོབ་སྲིད་པ་ཡིན་ཨ། དེ་འདྲ་ཅིག་ཡིན། དེ་ནི་མུ་མཐུད་ནས་ཁྱེད་རྣམ་པ་གི་ངོ་ཤེས་པར་གྱིས། སང་ཉིན་ནས་ངས་ཆ་ཚང་ནང་དུ་ལས་ཉོ་ཐུབ་མི་དེ་འདྲ་ཅིག་བྱས་ཡོད། ཡར་འགྲོ་དང་ཚ་རྒྱག་ཁྲོ་ཁྲོ་གི་ནང་དུ་ལ་ཆ་ཚང་ཉོ་ཐུབ་ཨ། ན་ཚ་རྒྱག་གི་ཁྲོ་ཧྲི་དེའི་ནང་དུ་ལ་རེད་ཨ། རྐང་གྲངས་བཞག་དང་ན་རེད། དེའི་ནང་དུ་ལ་ང་ཚོ་གི་ཐོན་རྫས་སྣེ་མོ་10་དེ་འོ་ཆ་ཚང་ཉོ་ཐུབ་རེད། དེའི་ནང་དུ་དེ་ནས་ལྷག་པར་དུ་དེའི་ནང་ལ་ཡང་སྐྱེས་དང་ཡང་ཤར་དུ་ད་དུང་གསར་དུ་སྣོན་པ་གི་ཚིག་ཇ་ཁ་ནང་སྣེ་མོ་གཉིས་དེ་ཡང་ཆ་ཚང་དེའི་ནང་དུ་ལ་ཉོ་ཐུབ་ཨ། 刚刚买了一瓶嘛，哎呦，买的那么快。